ཕྱོགས་མཐའ་ཁག་ལ་བཞུགས་ཡོད་པའི་ངའི་བརྙན་ཐུང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་བརྙན་ཐུང་འདི་བསྐྱར་དུ་གསན་གཟིགས་གནང་གར་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ཁ་སང་ཉི་མ་གཉིས་ཀྱི་སྔོན་ལ་ང་ཚོའི་གི་ཀེམ་ལ་དེ་ཏ་མིལ་ནཱ་ཌུ་ནས་ཡིན་པའི་རྒྱ་གར་ཅིག་ཏ་མིལ་ནཱ་ཌུ་ནས་ཡིན་ལབ་འདུག་རྒྱ་གར་ཅིག་སྐུ་ཊི་འཁྱེར་ནས་སྦྲང་རྩི་བཙོང་གར་སླེབས་སོང་། སྦྲང་རྩི་དངོས་གནས་རེད་ཟེར། སྦྲང་རྩི་པི་ཡོར་རེད་ཟེར་བ། ད་ཁོ་གི་སྐད་ཆ་དེ་ལ་ཡིད་ཆེས་ནས་ད་ང་ཚོ་མགོ་སྐོར་ཐེབས་ནས། ང་འདྲ་བོ་ཆ་བཞག་ན་ད་ང་གཅིག་པུ་མ་རེད། ད་ང་ཚོ་ཀེམ་ནས་མི་མང་པོ་གིས་དེ་སྦྲང་རྩི་དེ་ཉོས་རེད། ང་འདྲ་བོ་ཆ་བཞག་ན་ངས་ཀྱི་སྦྲང་རྩི་དེ་ལི་ཊར་ཕྱེད་ཀ་ཉོས་ཡིན་པ། ཁོ་གིས་དང་པོ་སྒོར་མོ་600་ཡིན་ལབ་འདུག་ལི་ཊར་1་ལ། ལི་ཊར་ཕྱེད་ཀ་ལ་སྒོར་མོ་300་ཡིན་ལབ་འདུག་ད་ངས་ཀྱི་300་དེ་ལ་གོང་བཅག་ནས་སྒོར་མོ་250་སྤྲད་ནས་ཉོས་རེད། ད་ཉོས་ནས་ཉི་མ་གཉིས་ནང་ལ་བཞག་ནས་བལྟས་པ། ཁོ་འཁྱག་སྒམ་ནང་བླུག་དགོས་ཡ་ཁོ་རང་མི་འདུག་ཉི་མ་གཉིས་ཕྱི་ལོགས་ལ་འདུག་བཞག་བཞག་ན་ཡང་ཁོ་འཁྱག་པ་རྒྱག་འགྲོ་འདུག་གོ་རམ་རང་རེད་ཤག་ཁོ་གོ་རམ་སྤྲད་རྒྱུ་རང་རེད་ཤག་ད་མགོ་སྐོར་ཐེབས་རང་རེད་ཤག་ཁོ་གི་སྦྲང་རྩི་བཙོང་སྟངས་འབྱོར་བ་འདི་དངོས་གནས་འདྲ་བོ་བཙོང་ནས་ད་སྦག་སྦག་སྒང་ལ་སྐུ་ཊི་སྒང་ལ་ཧ་ཡང་ཅིག་བཏགས་ནས། ཧ་ཡང་འདི་སྒང་ལ་ཨ་ནི་ཁོ་གི་སྦྲང་རྩི་གི་སྦྲང་ཚང་ཡོད་རེད་བ། སྦྲང་ཚང་དེ་འདྲ་བཞག་སྦྲང་ཚང་ནས་མར་དེ་འདྲའི་ཐིགས་པ་རྒྱག་བསྡད་རྒྱུ་འདྲ་བོ། ནང་ལོགས་ལ་ཧ་ཡང་ནང་ལ་ཐིགས་པ་གང་བསྡད་རྒྱུ་བཟོ་འདྲ་ཅིག་དེ་འདྲ་འདྲ་བོ་བཟོས་ནས་དེ་ནས་ཆ་ཚང་རྒྱག་ནས་ཁོ་གིས་བཙོང་གི་འདུག་ད་དེ་མི་སུ་མོ་སུ་ཡིན་ན་མགོ་སྐོར་ཐེབས་རང་རེད་ཤག་ཁོ་གིས་དེ་འདྲའི་གྷི་ལཱས་ནང་ལ་ཆུ་བླུགས་ནས་ཁོ་གིས་སྦྲང་རྩི་བླུགས་ནས་ཅེག་བྱས་ནས་སྟོན་གྱི་འདུག་སྦྲང་རྩི་དངོས་གནས་དེ་ཝལ་བསྡད་ཀྱི་རེད། ཆུ་མཉམ་པོ་མིགས་ཆགས་ཀྱི་མ་རེད་ལབ་འདུག་བ། ཁོ་གིས་འོ་དེ་འདྲ་བྱས་ནས་སྟོན་གྱི་འདུག་ཨ་ནི་ང་ཚོ་ལ་ཊེསྟ་ལྟ་ན་ཊེསྟ་ལྟ་ལབ་འདུག་ཁོ་གིས་ད་ཊེསྟ་ལྟ་མེད་དེ། ཡིན་ན་ཡང་ད་ཁོ་གིས་སྦྲང་རྩི་དེ་བཙོང་སྟངས་དེ་དངོས་གནས་ཡིན་པ་འདྲ་བཟོ་གི་འདུག་ད་རིང་གི་བརྙན་ཐུང་དེ་འདི་སྒང་ལ་ཡིན། ད་ད་རིང་གི་བརྙན་ཐུང་འདི་ཆ་བཞག་ན་ད་དོན་ལྡན་གླིང་གཞིས་ཆགས་ཀྱི་མི་མང་རང་ཆེད་དུ་ཡིན་བརྙན་ཐུང་འདི། ད་དེ་ང་འདྲ་བོ་ཆ་བཞག་ན་ད་ང་རེད། ངའི་ཀེམ་གྱི་མི་དེ་ཚོ་ཡི་དེ་འདྲའི་མགོ་སྐོར་ཐེབས་རེད། ད་མ་འོངས་པ་ད་དེ་འདྲའི་དོན་ལྡན་གླིང་ནང་ལོགས་ལ་དེ་འདྲའི་སྦྲང་རྩི་བཙོང་ག་སླེབས་ན་ང་རང་ཚོ་དོན་ལྡན་གླིང་མི་མང་ཚོ་མགོ་སྐོར་མ་ཐེབས་པ། མགོ་སྐོར་ཐེབས་ཀྱི་མ་རེད་བསམ་ནས་ད་ངས་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་འདི་བརྙན་ཐུང་འདི་དོན་ལྡན་གླིང་གཞིས་ཆགས་ཀྱི་མི་མང་ནང་ལོགས་ལ་ཕར་ཚུར་བརྒྱུད་སྐུར་མང་ཙམ་གནང་རོགས་བྱེད། མི་འདི་ངས་པར་དེ་བཞག་ཡོད། ཨ་ནི་སྐུ་ཊི་ཀ་ལར་ཁོ་གིས་བྲའུན་འདྲ་ཞིག་བཏང་ནས་འདི་བྱས་ནས་སླེབས་ཀྱི་འདུག་ཨ་ནི་འདི་ལ་རྣམ་པ་ཚོ་གིས་གཟབ་གཟབ་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་སྒོར་མོ་200་ཡིན་ནའི་རེད། 300་ཡིན་ནའི་རེད། འདི་སོ་སོའི་དཀའ་ལས་བརྒྱབ་ནས་བསགས་རྒྱུ་རེད་བ། དེ་འོ་དེ་གི་ཆེད་དུ་ངས་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་རྣམ་པ་ཚོ་སྤྲོ་པོ་ཡོང་བའི་རེ་བ་ཡོད། གལ་སྲིད་ངེད་ཀྱི་བརྙན་ཐུང་འདི་གསར་པ་ལྟ་མཁན་ཡོད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཟེར་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་གནང་། འོ་ད་སྦྲང་རྩི་འདི་རེད། ཁོ་རྩ་ནས་ཉོ་རྒྱུ་སྦྲང་རྩི་འདི་རེད། སྦྲང་རྩི་དཔེ་འདི་རང་རེད་ཤག་གོ་རམ་རང་རེད་ཤག་སྦྲང་རྩི་འདི་ཁ་ཕྱེ་ནས་ལྟ་རོགས། ཁོ་གོ་རམ་རང་རེད་ཤག་དེ། པུ་ར་གོ་རམ་རེད་ཤག་འཁྱག་པ་བརྒྱབ་བསྡད་ཀྱི་འདུག་ཉི་མ་གཉིས་དེ་འདྲས་བཞག་བཞག་ན་ཁོ་འཁྱག་པ་རྒྱག་འགྲོ་གི་འདུག་གོ་རམ་རང་རེད་ཤག་ཁོ་སྦྲང་རྩི་པི་ཡོར་རེད་ན་འཁྱག་མ་རེད་བ། ཁོ་འཁྱག་འདུག་ཚང་མ། ཤེས་ཀྱི་མ་རེད། པི་ཡོར་སྦྲང་རྩི། ལི་ཊར་ལ་སྒོར་མོ་600་ཡིན་ས། ཧབ་ལི་ཊར་ལ་སྒོར་མོ་300། ད་ཁོ་གིས་པུ་ར་ཅེག་བྱས་ནས་ ཨོ་རི་ཇི་ནལ་དང་ನೀರು ಮಿಕ್ಸ್ ಮಾಡ್ತಿಲ್ಲ. ಮಿಕ್ಸ್ ಬರೋದು. ಓ ಹೋ ಹೋ, ಸರಿ. ಇದು ನೀರು இப்படி கொட்டிட்டீங்கன்னா, இப்படி ಜೇನು இப்படி ஆகும். நல்லா இருக்கே. པུ་ར་ཅེག་བྱས་ནས་སྟོན་གི། வீடு, வீடு, வீடு. சார், தளவாடி. தளவாடி, தளவாடி, சத்தி தளவாடி. தமிழ்நாடு. སྦྲང་རྩི་ཁོ་ར། ஓ, சூப்பர், நல்லா இருக்கு, தமிழ்நாடு. ཏ་མིལ་ནཱ་ལ་ཡོད་ཡིན་ས། ད་གོན་གོ་ཡིན་ན་གོན། ད་ག་རང་ནང་ལོགས་ནས་ཇ་ཚ་རྒྱག་ནས་སྟོན་གི་འདུག་ཁོ་གིས་བཙིར་ནས་ཇ་ཚ་རྒྱག་ནས་སྟོན་གི་འདུག 1 லிட்டர் தானே சார்? இல்ல, ஹாஃப் லிட்டர் கொடு.